ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རིང་གི་འདོན་ཐེངས་20ཐམ་པ་འདིའི་ནང་ལ་ཡང་ག་རེ་ཞུ་ཡ་ཡོད་ཞེ་ན། ཨ་ནི་བཀྲ་ཤིས་པའི་གཏམ་བཟང་ཅིག་ཞུ་ཡ་ཡོད། དེ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་མེ་ཌི་ཊེ་ཤན་ཞེས་པའི་སྒོམ་སྒྲུབ་དང་སྙིང་རྗེའི་སྐོར་གྱི་དྲ་དེབ་དེ་ལ་ཡང་ཨ་ནི་The Green Man Award ཟེར་ཡག་གི་ད་གྷི་རིན་མེན་གྱི་རྟགས་མ་དེ་འདྲ་ཅིག་གཟེངས་རྟགས་དེ་འདྲ་ཅིག་ཕུལ་བའི་ཨ་ནི་གཏམ་བཟང་ཅིག་ཞུ་ཡ་ཡོད། དེ་དང་ཆབས་ཅིག་ཨ་ནི་ཁ་སང་སྔོན་མ་ངས་འདོན་ཐེངས་ཁ་ཤས་སྒང་ལ་ཡ་ད་ལྟ་ཞི་ཅིན་ཕིང་སྐོར་ལ་ཡ་ད་ལྟ་གནས་ཚུལ་ཁ་ཤས་འདི་ཞུས་ཡོད། དེའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ད་ལྟ་ཁོ་དབང་ཆ་ཤོར་བ་དང་ཨ་ནི་ཁོ་རིང་མིན་ཨ་ནི་ཁོ་ཨ་ནི་སྤྱི་ཟླ་3པའི་ནང་ལོགས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་སྐབས་དུ་བ་ལ་ཡ་ཨ་ནི་ཁོ་དགོངས་པ་ཞུ་ཡག་དེ་འདྲའི་གནས་ཚུལ་བཤད་ཡོད་རེད་ལ། དེ་ཡིན་དུས་ཙམ་ནས་ཁ་སང་ཉེ་ཆར་ཨ་ནི་ཞི་ཅིན་ཕིང་ཤོག་ཁག་གིས་ད་དཔེར་ཤི་ཁའི་འཕག་འཚག་བརྒྱབ་བྱས་མཐའ་མ་དེ་ལ་ཡ་ཨ་ནི་ད་ལྟ་ཚོགས་འདུ་ལ་ཤོག་སྐད་བཏང་ག་བྱས་བྱས་ཨ་ནི་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་ཟེར་ཁོ་གཉིས་དམག་དཔོན་ཆེན་པོ་གཉིས་འཇུ་བཟུང་བྱས་པ་དེའི་གནས་ཚུལ་དེའི་སྐོར་ལ་ཡང་ངས་གོང་མ་དེ་འདི་ཚོའི་ནང་ལ་ཞུས་ཡོད། འོ་དེའི་སྐབས་ལ་ཡ་ད་ལྟ་ངས་ཨ་ནི་དྲ་དེབ་ནང་ལོགས་ལ་ཡ་མཆན་འགོད་གནང་མཁན་ཁ་ཤས་ཅིག་གིས་ཁྱེད་རང་གིས་སྔོན་མ་ཨ་ནི་ཞི་ཅིན་ཕིང་དབང་ཆ་ཤོར་བ་རེད་ཟེར་ཡག་གི་དེ་ཨ་ནི་འགྲིག་མ་སོང་ཨ་ཟེར་དེ་འདྲས་ཅིག་གིས་གསུངས་ཤག་དེ་དངོས་གནས་ང་ཨ་ནི་དགའ་བ་ཞེ་པོ་བྱུང་། གང་ཡིན་ཟེར་ན། དེ་ག་ཅིག་ང་ལ་ཆེ་མཐོང་དང་གདེང་འཇོག་ཆེན་པོ་དེ་ག་ཞིག་གནང་བྱས་ངས་བཤད་ཚད་ཚང་མ་ལ་ཡ་ཨ་ནི་ཅིག་འགྲིག་གི་ཡོད་ན་ད་ང་མངོན་ཤེས་ཀྱི་བདག་པོ་རེ་ཆགས་ཀྱི་ཡོད་རེད། དེ་ལས་ད་དེ་འདྲས་རང་ད་མ་རེད། ཁ་སང་སྔོན་མ་ངས་བཤད་དེ་ག་ད་ཨ་ནི་ད་ལྟའི་ཆ་ལ་ཡིན་ནའི་རྒྱ་ནག་ནང་ལ་མཁས་པ་ཡིན་ཟེར་མཁན་རྒྱ་ནག་ཁོ་ནམ་ཉིན་མཚན་མེད་པ་ལ་ཨ་ནི་ཤི་དབུགས་ཀྲུང་ཀྲུང་ཀྲུང་བྱས་ཀྲུང་མཁན་གྱི་མཁས་པ་ཡིན་ཟེར་མཁན་དེ་གས་ཀྱི་ཨ་ནི་རྒྱ་ནག་གནས་ཚུལ་སྐོར་དང་ལྷག་པར་རྒྱ་ནག་ཏང་ནང་གི་ཨ་ནི་འཐབ་རྩོད་སྐོར་ལ་ཡ་དེ་འདྲས་ཁོ་ཚོས་ད་བཤད་བཞག་པ་ཅིག་རེད། ད་འདིའི་སྐོར་ལ་བཤད་ཚུལ་མང་པོ་ཡོད་རེད། ཡིན་ནའི་ལས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་རེས་ཉེ་ཆར་ཨ་ནི་ཞི་ཅིན་ཕིང་ཕྱོགས་གཏོགས་ཀྱིས་ཨ་ནི་ཀྲང་ཡུང་ཞ་དང་ལིའུ་ཀྲེང་ལི་ཁོ་གཉིས་འཇུ་བཟུང་བྱས་པ་དེ་ལ་ཡ་ཨ་ནི་ཁོ་རང་ཚོ་དངོས་གནས་བྱས་པ་ཡིན་ན་ཅིག་དམག་ཁུལ་ཁང་ཆེན་པོ་ལྔ་ཡོད། དེ་གས་ཀྱི་དམག་དཔོན་དེ་གས་ལམ་སང་ཀྲུང་དབྱང་གི་ཨ་ནི་དཔེ་བྱ་སྤྱོད་དེ་ལ་ཡ་སེམས་ཐག་གཙང་བཅད་ཀྱི་ཨ་ནི་དཔེ་རྒྱབ་སྐྱོར་ཡོད། ཨ་ནི་ཁོ་གཉིས་གཉིས་ལ་ཁ་རྡུང་བཏང་ཡ་སོགས་དེ་འདྲའི་རྣམ་འགྱུར་བསྟན་གྱི་ཡོད་རེད་དེ། ད་རེས་འདི་ལ་ཡ་ཨ་ནི་ད་ཉིན་མོ་བདུན་ཕྱིན་ཚར། དེ་ལས་དམག་ཁུལ་ཁང་ཆེ་ལྔ་དེ་གས་ཀྱི་ད་ལྷག་པར་དུ་ཁོ་ཚོ་དམག་ཁུལ་གྱི་ལས་རིགས་འདྲ་མ་འདྲ་ཡོད་པ་དམག་སྒར་དེ་ཚང་མ་ལོག་ཁ་གཅིག་གྲགས་ཀྱི་ཚིག་གཅིག་ལ་རྣམ་འགྱུར་བསྟན་གྱི་ཡོད་མ་རེད། འཇམ་ཐིང་ངེ་སར་ད་དེ་མ་འདོད་པའི་རྣམ་འགྱུར་བསྟན་བྱས། དེའི་ནང་ལ་ཡ་ད་ལྟ་སྤྱི་བདེའི་བློན་ཆེན་ཟེར་བ་ཝང་ཞའོ་ཀོང་ཁོ་གཅིག་པོ་གིས་ཨ་ནི་གཅིག་གི་ཀྲུང་དབྱང་གི་ཨ་ནི་བྱ་སྤྱོད་དེར་རྒྱབ་སྐྱོར་ཡོད་ཟེར་ཡ་གཅིག་གི་ཨ་ནི་ཁོ་རང་ཁེར་རྐྱང་གི་ཟློས་གར་འཁྲབ་ཙམ་ཅིག་རེད་མ་གཏོགས་ཕྱིས་སུ་གང་གིས་ད་རྒྱབ་སྐྱོར་བྱེད་མཁན་མེད་པ་དང་། ལྷག་པར་དུ་ཨ་ནི་ད་ལྟ་དབུས་དང་ལྷོ་དང་བྱང་དང་དེ་འདྲའི་དམག་ཁུལ་ཁང་གང་གིས་ནམ་ཉིན་མཚན་མེད་པར་ཡ་ཨ་ནི་ལྕགས་ཁྲབ་འཁོར་ལོ་དང་མེ་སྒྱོགས་བླུགས་པའི་དེ་འདྲས་ཀྱི་ད་ལྷག་པར་དུ་ཁ་ཤས་མེ་ཤུགས་གསུམ་ཀ་ག་ཚོད་རེད། ད་དེ་འདྲས་ཀྱི་མེ་མདའི་འཕུར་མདེལ་དེ་འདྲས་བླུགས་བཞག་པའི་མོ་ཊ་འདི་ད་པེ་ཅིང་གི་ཕྱོགས་མཐའ་ཁག་གསུམ་ལ་ཡོང་གི་འདུག་ཟེར་བྱས། ད་ད་ལྟ་ཉེ་ཆར་གོ་ཡ་ལ་བྱས་བཞག་ཡིན་ན་ད་ཞི་ཅིན་ཕིང་གི་བྱེད་སྟངས་འདི་ལ་ཡ་ཏང་ནང་ལོགས་ནས་འགྲིག་མ་སོང་། འདི་ཁོ་རང་གཞུང་གི་འགྲོ་སྟངས་དང་མཐུན་མ་སོང་ལ། འདི་འདྲས་འགྲིག་མ་སོང་ཞེས་བསམ་ཚུལ་མང་པོ་ཡོད་པ་དང་། ཨ་ནི་འདིའི་སྒང་ལ་ཡ་ཝུ་ཅིན་ཐའོ་དང་ད་ལྟ་ལིའུ་ཡང་ས་འདི་འདྲས་ཀྱི་དོན་ཡོང་བྱས། ད་ག་ལེ་ག་ལེ་ལ་ཡ་ད་ཞི་ཅིན་ཕིང་སྤྱི་ཟླ་3པའི་ནང་ད་དངོས་གནས་དྲང་གནས་ཀྱི་ད་དགོངས་པ་ཞུ་ཡག་གི་དུས་ཚོད་འདི་འདྲས་ཅིག་སླེབས་བྱས། གང་ཡིན་ཟེར་ན་ཁོ་ཚོས་ད་རེས་དེ་ཨ་ནི་རྒྱ་ནག་ནང་ལོགས་ལ་ཟིང་ཆ་མ་ཡོང་དང་ཏང་ནང་ལོགས་ལ་ཡ་རྙོག་དྲ་མ་ཡོང་ཆེད་དུ་ཡ་མི་གང་ཟག་གཅིག་ལ་ཡ་དབང་ཆ་གོ་གནས་ནས་མར་ཕབ་བཅུག་ཡ། སྔོན་མ་ད་ལྟ་དེ་ཧྭ་གོ་ཧྥུང་དང་ཨ་ནི་ད་ག་ནང་བཞིན་ལིན་པེའོ་དང་ཨ་ནི་དེ་ནས་ལིའུ་ཧྲའོ་ཅི་ཟེར་ད་དེ་འདྲས་སོ་ཅིག་རྒྱ་ནག་ནང་ལ་ཡ་ཨ་ནི་དབང་ཆ་ཆེན་པོ་ཟིན་མཁན་དེ་གས་ལ་མར་ཨ་ནི་གོ་རྒྱུན་ལོག་པའི་སྐབས་དེ་ལྷག་པར་དུ་ཀྲའོ་ཙི་ཡང་ལ་ཆ་བཞག་གི་ནས་དམར་ཤོག་གི་དྲུང་ཆེ་རེད། དེ་ལས་ཨ་ནི་ཏང་ནང་ལ་གོ་གནས་གང་ཡང་མེད་པའི་ཨ་ནི་ཏེང་ཞའོ་ཕིང་གིས་མར་དེ་འདྲས་ཕྱིར་འབུད་བྱས་པ་དེ་འདྲའི་གནས་ཚུལ་བྱུང་ཡོང་དུས། ད་ད་རེས་ཁོ་ཞི་ཅིན་ཕིང་ཡང་ཁོ་ག་ལེ་ག་ལེ་བཏང་ད་ཨ་ནི་དེ་འདྲའི་གི་འཐབ་རྩོད་འདི་གལ་མེད་འཇམ་པོའི་ངང་ནས་མར་ཨ་ནི་ཁོ་འབུད་རྒྱག་བྱེད་ཡག་དེ་འདྲའི་སྐད་ཆ་བཤད་འདུག་འདུག་ད་དེ་ངས་ཇོ་མ་གནས་ཚུལ་ད་ལྟ་ཏང་ནང་གི་དབང་ཆའི་འཐབ་རྩོད་དང་ཁོ་ཚོའི་རྒྱ་ནག་གནས་ཚུལ་དེ་ལ་ཡ་ད་གནས་ཚུལ་སྤེལ་མཁན་ད་ཁྱོན་ནས་བྱས་རིང་དང་ཐུང་ཙམ་ད་དེ་འདྲ་མ་འདྲ་བཤད་མཁན་མང་པོ་ཡོད་པ་ཡིན་དུས། དེའི་ནང་ནས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་དང་ཏིས་ད་ རེད་བསམ་པ་འདྲ་དེ་འདྲའི་ཐོག་ནས་ཨ་ནི་བལྟས་བྱས་རྗེས་ལ་ཡ་འདིའི་སྐོར་ལ་ཡ་ང་སྙན་སེང་ཞུ་བ་གྲ་སྒྲིག་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། གཤམ་ལ་ཡ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དགེ་རིང་མ་གཟེངས་རྟགས་ཐོབ་པའི་གནས་ཚུལ་དེ་གསན་རོགས་གནང་། ཐུགས་རྗེ་གནང་། Okay, I'm not the Dalai Lama, obviously. But my name is Rufus Wainwright, and དགེ་རིང་མ་གཟེངས་རྟགས་ཡང་ན་དགེ་རིང་མའི་གཟེངས་རྟགས་ཞེས་པ་ནི་ཨ་རིའི་རོལ་དབྱངས་ལས་རིགས་ནང་གྲུབ་འབྲས་ཕུལ་བྱུང་ཐོབ་མཁན་ལ་ངོས་འཛིན་བྱས་པའི་ཨ་རིའི་སྒྲ་ཕབ་གློག་འཕྲིན་གྱིས་ལོ་ལྟར་སྤྲོད་པའི་གཟེངས་རྟགས་མཐོ་ཤོས་དེ་ཡིན། དགེ་རིང་མའི་གཟེངས་རྟགས་དེ་རོལ་དབྱངས་བཟོ་ལས་ཁང་གི་མཐོ་ཚད་ལ་ངོས་འཛིན་བྱེད་ཀྱི་ཡོད། གཟེངས་རྟགས་འདི་གསེར་གྱིས་བཏུམས་ཡོད་པ་རེད། གཟེངས་རྟགས་འདིའི་རྩོམ་པ་པོ་གྷི་རི་ཤུ་ཀ་ལ་ཡིན་འདུག་བཀའ་དྲིན་ཆེ། གསན་གཟིགས་གནང་བར་བཀའ་དྲིན་ཆེ། སྤྱི་ལོ་2026ཟླ་བ་2པའི་ཚེས་2ཉིན་གྱི་ཆུ་ཚོད་9དང་སྐར་མ་43ཐོག་ངོ་དེབ་སོགས་དྲ་ཚིགས་ཁག་ནང་གདོང་ངག་དབང་ཕུན་ཚོགས་ཞེས་པས་དབྱིན་ཡུལ་མཉམ་འབྲེལ་རྒྱང་སྲིང་ཁང་གི་གཏམ་བཟང་གི་གནས་ཚུལ་ཞིག་སྤེལ་ཐུབ་པ་འདི་ནི། ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་གྲངས་90ལ་ཕེབས་པའི་སྐབས་ཁོང་གི་མེ་ཌི་ཊེ་ཤན་ཞེས་པའི་སྒོམ་སྒྲུབ་དང་སྙིང་རྗེའི་སྐོར་གྱི་དྲ་དེབ་ལ་དགེ་རིང་མའི་གཟེངས་རྟགས་ཐོབ་པའི་ལོ་རྒྱུས་གསར་དུ་བཏོན་ཡོད་པ་རེད། ཨ་རིའི་སྒྲ་ཕབ་སློབ་གླིང་གི་དགོང་མོའི་རོལ་དབྱངས་ཀྱི་མཛད་སྒོའི་ཁྲོད་དུ། དམིགས་བསལ་གྱི་མཐོང་སྣང་བྱུང་བའི་དུས་སྐབས་འདིས་ཆོས་ལུགས་ཀྱི་བསམ་གཞིག་དང་གཏམ་རྒྱུད་གསུངས་པ། སྒྲ་དབྱངས་སོགས་ཀྱིས་ད་དུང་ཡང་༸གོང་ས་སྐྱབས་མགོན་ཆེན་པོའི་འཚེ་མེད་ཞི་བའི་བྱམས་སྙིང་རྗེའི་ཐུགས་བསྐྱེད་དམ་བཅའི་གསུང་གི་བདུད་རྩི་འདི་འཛམ་གླིང་ཡོངས་སུ་སྒྲོག་ཐུབ་པ་མ་ཟད། འཛམ་གླིང་རིག་གནས་ཀྱི་གར་སྟེགས་ཆེ་ཤོས་ཤིག་གི་སྟེང་དུ་ངོས་འཛིན་ཐོབ་ཐུབ་པ་གསལ་སྟོན་བྱས་ཡོད་པ་རེད། སྤྱི་ལོ་2026ཤར་མ་ཐག་༸གོང་ས་སྐྱབས་མགོན་ཆེན་པོ་ཏཱ་ལའི་བླ་མ་མཆོག་དགུང་གྲངས་90ཕེབས་པའི་སྐབས་ཁོང་གིས་མེ་ཌི་ཊེ་ཤན་ཞེས་པའི་སྒོམ་སྒྲུབ་དང་སྙིང་རྗེའི་སྐོར་གྱི་དྲ་དེབ་ལ་དགེ་རིང་མའི་གཟེངས་རྟགས་ཐོབ་པའི་གཏམ་བཟང་བསྒྲགས་པ་འདིས་༸གོང་ས་མཆོག་གི་བྱམས་དང་སྙིང་རྗེའི་ཐུགས་བསྐྱེད་དམ་བཅའི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བཞིན་ཡོད་པ་མཚོན་པ་དེར། བོད་མི་རྣམས་ཀྱིས་ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་འཕེན་པ་བརྒྱུད་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཤིན་ཏུ་གལ་ཆེ་བ། དེ་ཡང་ཁོ་བོའི་བསམ་པར་བཀའ་བཞིན་སྒྲུབ་པར་མཆོད་པའི་རྒྱུ་རྒྱན་ཡིན་པར་བརྟེན། ད་ནས་བཟུང་བོད་མི་ཚང་མས་ང་དང་ཁོ་ཟེར་བའི་ཆོལ་ཁ་ཆོས་བརྒྱུད་ཀྱི་འཐེན་འཁྱེར་སྤངས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངང་རང་གི་དགྲ་བོར་ཤེས་པ་བྱས་ཏེ་གཞིས་ལུས་བོད་མིའི་ཡིད་ལ་བསྔགས་པའི་བདེ་དོན་བོད་ཀྱི་རང་དབང་སླར་གསོའི་ལས་འགུལ་རྒྱ་གང་ཆེ་སྤེལ་ནས་སྐྱིད་པའི་རང་ཡུལ་རང་བདག་ཡོང་བ་བྱས་ཏེ་གཞིས་བྱེས་གཉིས་དགའ་འཛོམས་སྐྱིད་འཛོམས་ཡོང་རྒྱུའི་ཤུགས་སྣོན་རྒྱག་རྒྱུ་དེ་ནི་སྐབས་སུ་བབ་པའི་རྒྱལ་བ་དགྱེས་པའི་མཆོད་སྦྱིན་ཡིན་བསམ་གྱི་ཡོད། དགེ་རིང་མ་གཟེངས་རྟགས་ཡང་ན་དགེ་རིང་མའི་གཟེངས་རྟགས་ཞེས་པ་ནི་ཨ་རིའི་རོལ་དབྱངས་ལས་རིགས་ནང་གྲུབ་འབྲས་ཕུལ་བྱུང་ཐོབ་མཁན་ལ་ངོས་འཛིན་བྱས་པའི་ཨ་རིའི་སྒྲ་ཕབ་གློག་འཕྲིན་གྱིས་ལོ་ལྟར་སྤྲོད་པའི་གཟེངས་རྟགས་མཐོ་ཤོས་དེ་ཡིན། དགེ་རིང་མའི་གཟེངས་རྟགས་དེ་རོལ་དབྱངས་བཟོ་ལས་ཁང་གི་མཐོ་ཚད་ལ་ངོས་འཛིན་བྱེད་ཀྱི་ཡོད། གཟེངས་རྟགས་འདི་གསེར་གྱིས་བཏུམས་ཡོད་པ་རེད།